ཡིན་ནི་མ་ཚང་མ་ཉེ་ཆར་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ད་ད་ད་དེ་ཨིན་ཊར་ལ་ཀན་དེ་ནས་མར་བི་ཌིའོ་ཅིག་ཞུ་དེ་ར་དེ་ནས་མར་ཅིག་ཨིན་ཊར་ལ་ཀན་བི་ཌིའོ་ག་འདྲ་ག་འདྲ་དུ་དེ་ནས་མར་སྟོན་གི་སྟོན་གི་བྱེད་དགོས་གོ་ས་ཆ་དེ་ཚོ། ཉག་གོ་ག་འདྲ་དང་འཛམ་གླིང་འདྲ་བོ་རེད་ཤི་ར། ད་དེ་ནས་མར་ཅིག་རྒྱལ་སར་འགྲོ་དེ། ཞུ་གི་ཞུ་གི་ད་ཁྱད་མི་འདུག་ད་ངས་དེ་གི་དེ་ཆོག་ར། མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡིན་ར། ཚང་མ་བདེ་པོ་ཡོད་ཤག་རེད། ད་ད་ནི་ཨིན་ཊར་ལ་ཀན་བསྡད་དེ་ཡོད། ཨིན་ཊར་ལ་ཀན་ངས་ཁ་ས་ཨ་རི་གན་པ་ཁ་ས་ད་ད་ནི་རྒྱལ་ས་ལ་དེ་མ་དེ་སླེབས་དེ་ཡོད་ར། ངས་ཨིན་ཊར་ལ་ཀན་ངས་བརྙན་ཐུང་ད་དེ་ལ་ད་འདིར། སྔོན་མ་ངས་བརྙན་ཐུང་མང་པོ་བླུགས་ཚར་ར། ཡ་ཆོབ་ར་ཁ་ཅིག་ཡ་ཆོབ་ར་ཁ་ཅིག་འདི་ཡར་ཁ་ས་སི་ཊ་ཅུ་ཅིག་རེད། འོ་འདི་ཅིག་ཁྱེད་རྣམ་པར་ཕུལ་དགོས་ར། ད་རེས་གནམ་གཤིས་སྐྱིད་པོ་འདུག་ང་དེ་གཙོ་བོ་སླེབས་དགོས་དེ་ང་ཚོ་དེ་སྤུན་ཀྱག་ཅིག་ཐུག་ག་སླེབས་ཡིན་ར། འོ་དེ་འདྲ་རེད། མདང་དགོང་སླེབས་ཡིན། ད་རེས་ང་ཨིན་ཊར་ལ་ཀན་ཡང་ཊུར་ཅིག་ཁྱེད་རྣམ་པར་ཕུལ་དགོས་བསམ་སོང་། ཡུན་རིང་པོ་རྗེས་ལ་ཨིན་ཊར་ལ་ཀན་ཊུར་དེ་བཟོ་ཡ་རག་སོང་། སིན་དཔེ་ཡག་པོ་རེད་ཡ། ཁྱེད་རྣམ་པ་དུས་ངན་དེ་གཅིག་པོ་མགོ་ནས་ཁོ་པ་དེ་གཟིགས་རོགས་གནང་ཞུ་ཡིན་འདུག་ད་ཆ་དེ་ཨིན་ད་ཌིས་ཀའུན་ཊི་ཅིག་འདུག་ཨ། ད་མང་ཆེ་ཡ་ཆོབ་ར་ཁ་ཅིག་དེ་ཧ་གོ་ཡོད་ས་མ་རེད་ཡ། ཡ་ཆོབ་ར་སི་ཊ་ཅུ་དེ་ག་པར་ཡོད་ལབ་ན་ར། འོ་དེ་དེ་ནས་མར་སླེབས་ར་ཕར་ཕར་ཁ་ཐུག་འགྲོ་ན་དེ་བར་ན་ཕུ་ཡ། བར་ན་ཕུ་དེ་ནས་ཡ་ཁ་ཐུག་སླེབས་ར། ཁ་ཐུག་ལམ་ཁ་ཡར་འགྲོ་ར་ཕར་ཕྱོགས་གཅིག་འགྲོ་ས་ཡོད་ཡ། ཕར་མར་འགྲོ་ས་དེ་ནས་ཡ་ཁ་ཐུག་འགྲོ་ར་ད། ནས་ཁ་ཐུག་ཁ་ཐུག་ཡར་འགྲོ་གི་ར། ནས་ཡ་ཆོབ་ར་ཁ་ཅིག་སི་ཊ་ཅུ་དེ་མཐོང་གི་རེད་ཡ། འདི་ལུང་པ་དེ་ག་འདྲ་གཙང་མ་འདུག་ར། འོ་འདི་འདྲ་རེད། ད་ཁ་སང་གྲོགས་པོ་ཚོ་ངས་སྐྱིད་པོ་ཞེ་དྲག་བྱུང་སོང་ར། ད་ཞོགས་ཀས་ཡར་ལངས་བི་ཌིའོ་ཞུ་ཞིག་བྱས་དེ་ནས་མར་འགྲོ་ཡ་རེད། འོ་དེ་ག་འདྲ་བྱུང་ཉག་འོ་ར་ཟེར་དུ་ད་ག་འདི་ཕྱག་རྟགས་ཚང་མ་རྣམ་ལྕགས་ཤིག་ད། ཡག་པོ་ཟེར་ད་དེ་ན་ག་ལེ་ད་ད་ཕྱག་རྟགས། རྣམ་ཚང་མ་ཕྱག་རྟགས་ཅང་ཞིག་སྙིང་རྗེ་མོ་ཞིག་ཟེར་ཞིག་སེམས་ཡག་པོ་འདུག་འོ་ལས་ཞོགས་ཀས་ཞོགས་དེ་འདྲའི་འགྲོ་སེམས་ཐང་ན་ཡག་པོ་འདུག་ད་ནི་ཨིན་ཊར་ལ་མ་ཐོན་ཡོང་ཨིན་ཊར་ལ་ཀན་ལ་ར་ད་འདི་འདྲ་སེམས་ད་ཡང་འགྲོ་དེ་ད་འདི་ནས་མར་ད་འདི་ནས་མར་ཨིན་ཊར་ལ་ཀན་གི་མེན་ཏིག་ཏིག་འགྲོ་འདི་ནས་མར་ཆགས་ཀྱི་རེད་ཡ། མ་ཆུ་ཚོད་འགྲོ་འདི་འདྲ་ར་མི་འདྲ་ཚོང་ཡ་ད་ང་ཚོ་ལུང་པ་དར་རྩེ་སུད་སི་གི་ད་མང་ཤོས་དེ་ཆུ་ཚོད་ར་ད་དེ་ཊུ་རིསི་རྒྱ་གར་གི་ཊུ་རིསི་ནི་འཛམ་གླིང་གི་ཊུ་རིསི་ཤུགས་ཆེ་ས་ཆ་དེ་སླེབས་བསྡད་ཡོད་རེད་ཡ། ཨིན་ཊར་ལ་ཀན་ལ་དེ་ས་ཆ་དེ་སྐད་གྲགས་ཆེན་པོ་རེད། མང་པོ་ཅིག་དེ་སླེབས་བསྡད་ཡོད་རེད་ཞུ་ཡ་ཡིན། འདི་ནས་མར་ཡར་སླེབས་ར་ངས་སྟོན་གིན་སྟོན་གིན་བྱེད་དགོ། འདི་ནས་མར་ཁ་ཐུག་འགྲོ་གི་ར་ད་འདི་ཡར་ཁ་ས་ཡ་ཆོབ་ར་གི་སི་ཊ་ཅུ་ཅིག་རེད། ཡ་ཆོབ་ར་གི་སི་ཊ་ཅུ་ཅིག་རེད་ཡ། འོ་འདིར་འགྲོ་འདི་ཡ། ངས་ཕ་གི་སླེབས་ར། ག་རེ་བྱེད་ཀྱི་འདུག་ཁྱེད་རྣམ་པ་ལ། སྟོན་གིན་སྟོན་གིན་བྱེད་དགོ། གནམ་གཤིས་ད་ད་ལྟ་འདིར་ཤི་ཡ། དེ་གྲང་མོ་འགྲོ་ཁྱད་མཚར་པོ་རེད་སོ། འདི་ནས་མར་འགྲོ་དེ་ར། ཨ་ནི་སིན་ད་དེ་ཡུལ་ལྗོངས་དེ་ཚོའི་ཁྱིམ་ཉག་ཧོ་དེ་ར། རྒྱལ་ད་ཤུགས་ཆེ་ཊུ་རིསི། རྒྱ་མི་འདྲ་བོ་དང་ང་རང་ཚོ་ཨེ་ཤ་ཡ་གི་གདོང་པ་དེ་ཚོ་དཔེ་མང་པོ་ཡོད། ད་ལྟ་ཞོགས་ཀས་དེ་ནས་མར་བྱས་ནས་ཡང་ཡུན་རིང་པོ་བྱས་ནས་དེ་ང་རང་ཚོ་ད་འདྲེ་འདྲ་སྐད་གྲགས་ཆེན་པོ་ཡ་ཆོབ་ར་མཇལ་ར་མ་ཟེར་ར། ང་ཨིན་ཊར་ལ་ཀན་ག་དུས་སླེབས་ནས་ར་ཡ་ཆོབ་ར་ཅིག་ལྟ་ག་འགྲོ་གི་ཡོད་ར། དེ་ག་ཡིན་ཟེར་ན་ངོ་མ་ཁོ་དེ་པིག་ཅར་མང་པོ་ཞིག་འཁྲབ་ར། ང་བྱས་ནས་རེད་ཤག་ཤ་རུ་ཁཱན་གྱི་པིག་ཅར་མང་པོ་ཞིག་འཁྲབ་ར། དཔེ་རྫིག་པོ་རེད། དེ་ལ་བོད་པ་ཁ་ཤས་ལས་ཀ་བྱེད་ཀྱི་ཡོད་བསམ་སོང་། ཟ་ཁང་འདི་ཚོ་རྫིག་པོ་རེད། ཟ་ཁང་མཐོང་སོང་། ཟ་ཁང་རྙིང་པ་རེད་ལས་ད་ལྟ་ཟ་ཁང་འདི་ར་གོང་ཆེན་པོ་ཞིག་ཡིན་གྱི་ད་ལྟ་འདི་ཚོ་ཡང་། མི་ཉར་གི་མ་ཤེས་ད་འདི་ཐུབ་མ་ར། ཨ་ཅེ་ཨིན་ཊར་ལ་ཀན་ཡོད་ད་ཡོད་ནི་མ་ཤེས་ཕག་པའི་ཧོ་ཊེལ་རྩེ་རྩེ་འདྲ་ཟེར་རེད་ད། ཨ་ང་ལ་ཀོ་པི་དང་ས་པེ་ཀི་བར་རྩེ་རྩེ་ལ་ད་རེས་ད་སྒོ་རྒྱག་ཡོད་གི་ས་ཉི་མ། ད་ཞོགས་ཀས་ཞོགས་ཀས་འདི་ནས་མར་བྱས་ནས་གོམ་པ་རྒྱག་ན་ནས་སེམས་ཡག་པོ་འདུག་ད་དེ་ལ་ཕ་ཆོས་འདི་གླིང་ག་ཞིག་འདུག་དེ་ལ་པེ་ར་ཤུཊ་བབས་ས་རེད། པེ་ར་ཤུཊ་ཡ། པེ་ར་ཤུཊ་ཤུགས་ཆེ་ཕ་ཆོས་ཞིག་ལ་བབས་འདིར། འོ་འདི་འདྲ་རེད་ད་ཟ་ཁང་འདི། འདི་མར་སྐོར་ར་རྒྱབ། ད་རིང་འདི་ཨིན་ཊར་ལ་ཀན་སླེབས་ཚར་བའི་རྗེས་ལ་ཡང་། ཁྱེད་རྣམ་པ་ལ་ཊུར་ཆུང་ཆུང་ཞིག་སྟོན་ཡོང་ཨིན་ཊར་ལ་ཀན་ཅིག་སྔོན་མ་འདི་ལ་ཀོ་རི་ཡ་གི་པིག་ཅར་འདི་འཁྲབ་རེད་ད། འདི་ལ་ཀོ་རི་ཡ་གི་པིག་ཅར་ཅིག་ཡོད་ས་ར་དེ་འདི་ན་འཁྲབ་རེད། ཝིག་ཊོ་རི་ཡ་ལ་ཞིག་འདུག་ཡོང་ཁོ་ཧོ་ཊེལ་དེ་རེད། ཧོ་ཊེལ་ག་ལེ་རྫིག་པོ་འདུག་རྙིང་པ་རེད་ལ། ངས་རྫིག་པོ་དང་ཧོ་ཊེལ་ད་ད། རྙིང་པ་རེད། ཚོགས་ཡོད་ས་རེད། ཁོ་ཚོ་གྲ་སྒྲིག་བྱས་ཏེ་ཨེ་ཅི་འདི་ཚོ་ཡ་ཕེ་སི་བཙུགས་ཡིན་ས་རེད་རྒྱག་པོ་ཡ། ཨིན་ཊར་ལ་ཀན་ལ་མོག་མོག་བཙོང་མཁན་འདྲ་བོ་ཤ་བལ་ལ་བཙོང་མཁན་ནི་ཕེ་ཞོ་ལས་བོད་པ་ཚོ། འདི་ཁོ་ཚོ་ཕེ་སི་འདྲ་བོ་གྲ་སྒྲིག་བྱས་ཏེ་ཤི་ཡ། ཕེ་སི་ཅིག་གྲ་སྒྲིག་བྱེད་ཀྱི་འདུག་ཡོད་ཞེས་སེམས་ཡག་པོ་དང་ཚང་མ་ཡ། སེམས་འདི་ཚོ་དེ་སྙོམས་པ་རེད་ཤག་ད་འདི་མ་ཚང་མ་འདིར་ཤག་ཁོ་ཚོ་མར་ཅིག་འགོ་བཙུགས་ཀྱི་ཡོད་ས་རེད་ཡ། ཕེ་སི་ཁ་ལག་འདྲ་བོ་དང་དུག་ལོག་འདི་འདྲ་ཚོང་ཡིན་ས་རེད། རི་དང་རི་ཀུན་ཉག་པ་ཕེ་ཐོ། ཐར་ས། ཊེ་ལི་ཕོན་ག་ཅི་ཡ། འདི་ཚང་ཁོ་ཚོ་བྲི་དེབ་འདྲ་བོ་བླུགས་ས་བཟོས་ཤག་སྔོན་མ་འདི་ཕོན་འདི་ཨེ་དར་གི་ཡོད་ར། འདི་ནས་མར་འགྲོ་དེ་ད་ཡ་ཆོབ་ར་ག་ཅི་ལེ་ཏྲ་འདྲ་འདྲ་འདུག་ར། ངས་ཏིང་ངེ་ཏིང་བྱུང་མ་རེད། ད་དེ་འདི་ཡ་ཆོབ་ར་དེ་ག་བ་ཡིན་ཟེར་ན་ཀ་སི་ནོ་ཡོད་ར་ཀ་སི་ནོ། ཀ་སི་ནོ་གི་ནང་ལོགས་འགྲོ་རེད། ཀ་སི་ནོ་ས་ཆ་བྱོས་ར། ནི་ནང་ལོགས་འགྲོ་ར་ནི་ཡ་ཆོབ་ར་གི་ད་ན་བཀྲ་ཤིས་བདེ་ལེགས་རེད་ཞུ་ཡིན་འདུག་མི་མང་ཚོ་ངེད་ཀྱི་ངེད་རྣམ་པ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་པེ་ཅིན་པེ་ཅིན་སླེབས་འགྲོ་འདུག་ར། ཡ་ཆོབ་ར་ཁ་ཆེ་ད་ས་ཆ་སྐད་གྲགས་ཆེན་པོ་བྱོས་ར། འོན་ཅིག་སྟོན་གོ། ཁྱེད་རྣམ་པ་ལྟ་གི་བསྡད་ཤག་དེ་ད་སིན་དེ་འདྲ་རེད་ལ་ཡ་ཆོབ་ར་ཁ་ཆེ་ཀ་སི་ནོ་ཡིན་པ་རེད་ཟེར་ཏེ། ད་འདི་སིན་འདི་ཡ་ཡི་ཡོད་ད་ར། གནས་དེ་ཤ་རུ་ཁན་གི་ཁོ་ག་ཅེ་ད་ཡ་ཆོབ་ར། སྤོ་དེ་སྐད་གྲགས་ཆེན་པོ་དེ་དེ་ལ་བཞག་ཡོད་རེད། ཁྱེད་རྣམ་པ་སྐུ་མདུན་ལན་གཅིག་དེ་སླེབས་ཚར་ཡོད་ཅེ་ན་གཅིག་འཆམ་འཆམ་མ་ཁྲིད་ན་ཡག་མི་འདུག་ཁ་ཤས་དེ་ཨིན་དྲ་ལ་ཀ་སླེབས་ཚར་ཡང་རྒན་གོག་སྤོ་རྩ་སླེབས་མི་འགྱོ་དེ་འདྲ་དཔེ་མང་པོ་འདུག་འོན་ཏེ་ཞུ་ཡིན་འདུག་སྤོ་ད་བདེ་བོ་བདེ་རྐྱང་རེད་ཤག་ད་ཤུགས་ཆེ་དེ་རྒྱ་གར་དེ་ཚོ་མང་དེ་ལྟ་ག་ལི་ཡོད་ཡ། ཀ་སིན་ག་འདྲ་བ་ཀ་སི་ནོ་སྙིང་རྗེ་མོ་འདུག་ཝའོ་དེ་རྒན་གོག་གཅིག་གཉིས་གསུམ་ཡ་ཆོབ་ར་དེ། ཡ་ཆོབ་ར་ད་ཁོ་རང་རེད་ཧི་རོ་དེ། ད་དེ་ལ་མང་ཆེ་དེ་ལ་ལྟ་ག་ལི་བ་དེ་ར། དེ་ཁྲིད་ད་དེ། ཡ་ཆོབ་ར་ཁ་ཅིག་ཡི་གེ་དེ་དེ་ཁྲིད་ཤི་ཁྱེད་རྣམས་ཡི་གེ་ཀློག་དེ་ར། ཡི་གེ་ཀློག་བྱས་ན་ཧ་གོ་གི་ར་ག་རེ་ཡིན་ན། 2011་ལ་རེད་ད། སིན་ཡག་པོ་ད་རེད། བཀྲ་ཤིས་བདེ་ལེགས། ཡ་ཆོབ་ར་ཇི། ཁྱེད་བདེ་བོ་ཡིན་པས། आप कैसा है? आप ठीक है? आप मेरे को फिल्म शूटिंग में लेके जाना ले जा। ཁོ་རང་རེད་ད་ངོ་མ་སྐད་གྲགས་ཆེན་པོ་ཞིག་རེད་དོ། ཡ་ཆོབ་ར་ཇི། འདི་འདྲ་འགྲོ་གི་རེད། ཤུགས་ཆེ་ཁོ་བསྡད་བསྡད་ས་ཆ་ད། སྨན་པ་འགྲོ་རེད་ད་མི་འདུག་འདུག་ཡང་། པར་རྒྱག་རོགས། तुझे देखा तो है जाना सनम, प्यार होता है दीवाना सनम ལབ་ཅག་སིན་ག་འདྲ་ཡག་པོ་འདུག་ཡ་ཆོབ་ར་ཇི། སིན་དཔེ་ཡག་པོ་འདུག་ད་ད་ལྟ་ཞོགས་ཀས་ཞུ་གི་ཡོད་སིན་ད་ད། ས་ཆ་འདི་འདྲའི་ཡོད་ད་འདི་ནི་ཀ་སི་ནོ་འདུག་ཀ་སི་ནོ་བྱས། ཀ་སི་ནོ་གི་འདི་ཉེ་འགྲམ་ཁོ་རང་ལ་མི་གཙང་མ་བཟོ་གི་མི་འདུག་ར། ད་ལྟ་གཙང་མ་བཟོ་འདུག་ཤག་ཨ་ནི་ཕ་གི་ཡ་ཆོབ་ར་ཅིག་འདི་ཚུར་ལ་ཡོད་རེད། ཨ་ཁྱེད་རྣམ་པ་ཚང་མ་ཡང་འདི་ནས་མཇལ་མ་རག་ན་ངེད་ཀྱིས་ད་དེ་རིང་བརྙན་ཐུང་བརྒྱུད་ནས་མཇལ་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ར། འདི་ཕ་ཆོས་ཆོས་ལ་དེ་པེ་ར་ཤུཊ་བཏང་གི་ཡོད་རེད་པས། ཐོག་མ་དང་པེ་ར་ཤུཊ་ད་ག་འདྲའི་ཁྱི་ཉག་པོ་བཏང་འདུག་ཤག་པས། ཞོགས་ཀས་ཞོགས་ཀས་པེ་ར་ཤུཊ་བཏང་གི་འདུག་ད་ད་ནི་ཝའོ་ཞོགས་ཀས་ཞོགས་ཀས་ག་འདྲའི་སྐྱིད་པོ་བཏང་གི་འཛུམ་ཞིག་ཐོན་འོང་ད། པེ་ར་ཤུཊ་བཏང་གི་དེ། པེ་ར་ཤུཊ་ག་འདྲ་བཏང་འདུག་ཟེར་ཏེ། སྐྱིད་པོ་བཏང་འདུག་ཤག་ལ་ཡིན་ན་ཚང་མ། འོ་འདི་འདྲ་རེད། སིན་དེ་འདྲའི་འགྲོ་གི་ཞོགས་ཀས་ཞོགས་ཀས་ཡོད། ད་དེ་ནི་མ་སྐོར་རྒྱག་ལེན་པ་དེ་ནི་མ་ཨིན་དྲ་ལ་ཀ་ད་དེ་ཚུ་གོ་དེ་དེ་སྟོན་ག་ལེན་རོ། དེ་སྟོན་འདི་ལ་ག་རེ་ཡོད་ཟེར་ན་རོ། ད་རིང་དེ་མར་ཊི་ཞིག་རོ། ཨིན་དྲ་ལ་ཀ་མར་ཊི་ཆ་ཤག་འདི་ལ་ཆུ་ཚོད་སྙིང་རྗེ་མོ་ཞུ་ཆོག་རེད། ཁྱེད་རྣམ་པ་ཆུ་ཚོད་སྟོན་བ་ཅིག་གཟིགས་ཤོག་ལ་རྒྱབ་ལ་སྟོན་ག་ཆུ་ཚོད་ད་ད་ས་གི་ཆུ་ཚོད་ག་རེ་སྙིང་རྗེ་མོ་འདི། ཆུ་ཚོད་འགྲོ་དེ་ད་དེ་ཆུ་ཚོད་ད་ད་ག་ཚོད་ཆ་8་པ་ཡིན་ན་སྐར་མ་5་རེ་ཞིག་དེ། ཝའོ་སྙིང་རྗེ་མོ་ཞུ་དོ། ག་འདྲ་ཉན་པ་ཟེར་གི་འདུག་འདི་ག་འདྲ་ཟེར་ན་ཧ་གོ་མགོ་ཚོས་ནས་ཆུ་ཚོད་འགྲོ་དེ་ཞིག་དེ་མཐོང་གི་དེ། ས་གི་ཆུ་ཚོད། Oh my god ཉན་པ་རེད་ལན་དེ། ཆུ་ཚོད་ག་འདྲ་ཡག་པོ་རེད། སིན། ཊིག་ཊིག་ཊིག་ཊི་སོ་ཊི་ན་རོ་ལེག་སི་ཡིན་ན་ལས་ཅོ། སྙིང་རྗེ་མོ་ཤུ་དེ་སིན་ཡ་མེ་ཏོག་དེ་ཚོ་ལྟ་དང་། ཕ་བའི་ཀ་སི་ནོ་མཐོང་ནས་ཀ་སི་ནོ་འདི་འདྲ་རེད་ཤག་ད། ལྗོངས་བྱེད་རོགས། ངས་དེ་གང་བྱེད་ཤག་ཨིས་ཀ་ངས་འདི་བྱེད། འདི་བ་ཞིག་བི་རེ་ཤག་ན། ཨོ་ཡི་ད་འདི་ལ། རྒྱལ་པོ་སྐྱོང་ལོ། མེ་ཏོག་འདི་ཚོ་ག་འདྲའི་སྙིང་རྗེ་མོ། ངས་ཞུ་གི་ཞུ་གི་སིན་འདྲ་སྨྱོན་པ་རེད་ལས་ད་འདི་ལུང་པ་སིན་བྱས་ལ་ཨིན་དྲ་ལ་ཀ་སིན་འདི་ད། རག་ཡོད་མ་རེད་ལས་འདི་ནི་སིན་འདི་ཚོ་ཡ་ཊུ་རིསི་ཞུ་ལི་གོ་ར་ད་ཁོང་ཚོ་སུ་ཆ་ཊུ་རིསི་ལས་ཆུ་འདི་ངས་ཆུ་འདི་ཚོ་ལྟ་ད། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ཞོགས་ཀས་ཞོགས་ཀས་ཀྱི་ཡུལ་ལྗོངས་འདི་འདྲའི་ཅིག་རེད། གཙོ་བོ་དེ་ཁྱེད་རྣམ་པ་ངེད་ཀྱི་པཱ་ལགས་ཚ་པཱ་ལགས་ཐུག་ག་ཁྲིད་ཡིན་པ། ཡ་ཆབ་ར་ཅིག་ད་ཁྱེད་ལྷོད་ལྷོད་བཞུགས་རོགས་གནང་། ང་འགྲོ་ཡ་གི་དུས་ཚོད་འདི་སླེབས་སོང་ཞུ་ཡ་ཡིན་འདུག་ཁྱེད་རང་ལ། ད་ལས་གཙོ་བོ་དེ་ཁྱེད་རང་བཅར་ག་སླེབས་པ་ཡིན། ཨིན་ཊར་ལ་ཀན་སླེབས་ནི་ར། ཁྱེད་རང་བདེ་པོ་ཡོད་ཤག་རེད། པཱ་ལགས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བདེ་པོ་ཡིན་འདུག་ཡ་ཆབ་ར་ལ། ད་ཁོ་རང་ཌའི་རེག་ཊར་སྐད་གྲགས་ཆེན་པོ་ཞིག་ར་དེ། འདི་ཞུ་ངེས། སྐད་གྲགས་ཆེན་པོ་གཏོང་དང་ཡ་ཆབ་ར་ཅིག་འདི་འདི་ཤ་ད་ང་ཚོ་འདི་མ་བྱས་ནས་ཕར་ལོག་འགྲོ་ཡིན་ནོ། འོ་འདི་འདྲ་རེད། ད་དེ་ཨིན་ཊར་ལ་ཀན་གྱི་ཡུལ་དེ་དེ་འདྲ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ཁོང་ཚོ་ཡོད། ད་དེ་ཊུ་རི་སི་ཊི་ཞེ་པོ་སླེབས་ཀྱི་ཡོད་ར། འཛམ་གླིང་གི་ཊུ་རི་སི་ཊི་ཚང་མ་དེ་ཚོ་ས་ཆ་དེར་སླེབས་བསྡད་ཡོད་རེད། མེ་ཏོག་ལྟ་དང་། མེ་ཏོག་དེ་ཚོ་དཔེ་ཡག་པོ་བཏབ་ཤག་ད་པོ་ཞིག་ད་དཔེ་གཙང་མ་བཟོས་བསྡད་ཤག་ཨིན་ཊར་ལ་ཀན་བིའུ་ད་དེ་འདྲའི་འདྲ་བོ་ཞིག་རེད་ཤག་དེ་ནི་མར་སྐོར་ར་ཅིག་བརྒྱབ། དེ་ནི་ག་ལེ་ག་ལེ་ག་ལེ་ཕར་ལོག་འགྲོ་ཡ་རེད་མ་རེད། ཡུལ་ལྗོངས་དེ་འདྲའི་འདྲ་བོ་རེད། ཁྱིམ་ཉ་ཧོ་དོ་མེ་ཏོག་དེ་ཚོ་ད་སྙིང་རྗེ་ལ་ཨ་མ། མེ་ཏོག་ཡེ་ཡག་པོ་བཏབ་ཤག་སྙིང་རྗེ་མོ་ཞིག་བཏབ་ཤག་ཁོ་ཡི། ད་སུད་སི་ད་དེ་འདྲ་འདྲ་མི་འདྲ་རེད། ཆུ་ཚོད་ཡ། སུད་སི་གི་ཆུ་ཚོད་དང་ཆུ་ཚོད་ཀྱི་འདྲ་མིན་སྣ་ཚོགས་ཡོད་དང་། ད་ལུང་པ་ཆུ་ཚོད་ལུང་པ་རེད། ད་གཙོ་བོ་དེ་ཡ། ཆུ་ཚོད་སྐད་གྲགས་ཚ་ཤོས་དང་གོང་ཆེ་ཤོས་འདི་ར་ཊའི་ཊན། ཊི་ཊ་ནི་ལས་དེ་དེ་ཚོ་གོང་ཆེན་པོ་ར་ཚིག་དང་ཆུ་ཚོད་ཡག་པོ་དང་རོ་ལེག་སི་ད་གོང་ཆེ་ཤོས་ར། འོ་འདི་འདྲ་རེད། ད་ད་ན་པོ་དེ་ཐུག་ཚར་ཡིན། ད་འོ་འདི་ནས་མར་འགྲོ་དེ་ཡོད་ར། ཨ་ནི་འདི་མར་རྒྱབ་ལོགས་འགྲོ་གི་ར། ཆུ་རྩ་ནས་མར་འགྲོ་ས་ཡག་པོ་དེ་ཡོད། ད་འདི་འདྲ་འགྲོ་རེད། ད་དེ་དུས་ཚོད་དེ་དེ་ཟེར་ན་བརྙན་ཐུང་བཟོ་གི་བཟོ་བྱས་རེད། ཁྱེད་རྣམ་པ་ཚང་མ་གི་བྱས། ཁྱེད་རྣམ་པ་དགོས་གཙོ་བོ་དེ་རྒྱབ་སྐྱོར་བྱས་དེ་རེད་བ། ཉི་མ་རྟག་པར་བྱས་ནང་ལ་བརྙན་ཐུང་བཟོས་ན་ཁ་ཤས་ཉོ་བས་བྱོས། དེ་རིང་རྐང་སྟེགས་ཕྱི་ལོགས་སླེབས་བཞིན་ར། ཕྱི་ལོགས་སླེབས་ན་ཁྱེད་རྣམ་པ་དེ་ཅིག་ལྷོད་ལྷོད་འདྲ་བོ་བྱས་ར། སོབ་སོབ་འདྲ་བོ་བྱས། ཞོགས་ཀས་ཞོགས་ཀས་ཀྱི་ཡུལ་ལྗོངས་ལ་ཁ་ལོག་དང་སེམས་དེ་ཚོ་ཡག་པོ་རེད་ཞུ་ར། འདིར་མར་འགྲོ་ས་ཡོད་རེད་ཡ། འདིར་མར་འགྲོ་ནི་རྒྱབ་ལོགས་ནས་ཕར་ཆུ་རྩ་ནས་ཕར་འགྲོ་ས་ཡོད་རེད། ངས་རྗེས་ལ་ད་འདིར་མར་འགྲོ་ར། ངས་སྟོན་གྱི་འདི་ངོ་ཆོག་འདི་ལ་ཟམ་པ་ཅིག་ཡོད་རེད་ཡ། ད་ལྟ་ཀ་སི་ནོ་གི་ཚུར་ཕྱོགས་སླེབས་སོང་ཟེར་རོ། ཨ་ནི་ད་གནམ་གཤིས་ཡག་པོ་འདུག་ད་རིང་གི་གནམ་གཤིས་དེ་ཧང་སང་ཡག་གི་གནམ་གཤིས་རེད་ཤག་ར། ཨ་ནི་ག་ལ་བ་ད་ཤེས་དམིགས་བསལ་ཅིག་ལབ་མི་འདུག་མ་ནི་ཁྱེད་རྣམ་པ་ལ་ངས་གཙོ་བོ་དེ་སིན་འདི་ཚོ་སྟོན་གྱི་འདུག་ཆོག་ར། གཙོ་བོ་དེ་ཡུལ་ལྗོངས་དགོས་ར། ཁྱེད་རྣམ་པ་ལ་དགོས་ཡུལ་ལྗོངས་རེད། ཡུལ་ལྗོངས་སྟོན་གྱི་འདུག་བྱེད་སྒོ་དེ་སེ་ཀལ་དེ་འདྲའི་འདྲ་བོ་བཞག་བཞག་འདི་ནས་མར་འགྲོ་ན་ད། གནམ་གཤིས་དེ་སྨྱོན་པ་རེད་བཞག་ལེ་ར། མོ་ཊ་དེ་ད་ངས་ཕ་གི་བཞག་ཡིན། པར་ཀིང་ཡོད། མོ་ཊ་དེ་བཞག་ས་ལ་བཞག་ཚར་ཡིན་ར། འདི་ནས་ཕར་འགྲོ་བྱས། ནས་ག་འདྲ་བྱས་ལྟ་གི་བསྡད་ཆོག་ར། གང་ནས་ལྟ་གི་ཡང་པེ་ར་ཤུཊ་དེ་འཕུར་བསྡད་ཤག་མཐོང་བསྡད་པས། Oh my god ཕ་གི་ད་པེ་ར་ཤུཊ་ག་འདྲ་ཉམས་འཕུར་བསྡད་ཤག་འཛུམ་ཞིག་ཐེབས་པ་ད་ལ་དེ། ཉམས་འཕུར་བསྡད་ཤག་ཡིན་གྱི་དེ། ག་འདྲ་གི་ཉམས་འཕུར་བསྡད་ཤག་གནམ་ལ། འོ་འདི་འདྲ་རེད་ཤག་ད། ཆུ་གི་མདོག་དེ་ལྟ་ད་ག་འདྲའི་ཀིམ་ཀྱག་པ་དེ་ད་དེ་ཡུལ་ལྗོངས་འདི་འདྲ་ལྟ་ཡ། ཞོགས་ཀས་ཞོགས་ཀས་ཡུལ་ལྗོངས་གནམ་གཤིས་ལྟ་ད་ཞོགས་ཀས་ཞོགས་ཀས་ཀྱི་ད་ཡུལ་ལྗོངས། ཨིན་ཊར་ལ་ཀན་གྱི་བིའུ་དེ་སྨྱོན་པ་རེད་ལས། ད་དེ་མི་དེ་སྤོ་དེ་ཁོ་རང་ཉ་ཟིན་དེ་ཤག་རྒྱབ་ལོགས་སྟེང་དེ། སྤོ་དེ་ཉ་ཟིན་དེ་ཤག་ཤེས་འདུག་དེ་ཆུ་ད་ད་ཧང་མ་ཆུ་ཚོད་ཤི་སྙིང་རྗེ་ལ། ཆུ་ཡ་ཡི་ཀིམ་ཀྱག་པ་དེ་ར། སྤོ་དེ་ཁོ་རང་ཅིག་ཅིག་དེ་ཤི་དེ་ཉ་ལོ་ཅིག་དེ་ཤི་དེ། སྤོ་དེ་ཉ་ཅིག་དེ་ཤག་ད་ད་གང་ལ་བས་པེ་ར་ཤུཊ། ཉ་ཁོ་ཧ་ནི་སེམས་སེམས་ཤི་དེ་ཧ་ནི། སེམས་ད་ད་ད་སེམས་དེ་སྨྱོན་པ་རེད་ལས་ད་གང་། སེམས་ཡག་པོ། ཆུ་ནི་ཚོས་གཞི་དེ་ཁྱད་མཚར་ཤོས་འདུག་ཚོས་གཞི་ཅིག་སེམས་ད་ད། སེམས་དེ་ཚོ་སྨྱོན་པ་རེད་ལས། ད་སེམས་དེ་རག་ཡོད་མ་ད་དེ་སེམས་དེ་ཚོ་ཤོད་ར་ར་དཔེ་དཀའ་ལས་ཁག་པོ་རེད། ཞོགས་ཀས་ཞོགས་ཀས་ཀྱི་སེམས་ཅིག་ར་སྨྱོན་པ་རེད་ཤག་པེ་ར་ཤུཊ་དེ་ཀིམ་ཀྱག་པ་དེ་ཕྱི་ནམ། སེམས་ད་ད་ད་སེམས་ད་ད། སེམས་ཡག་པོ་འགྲོ་ཐོང་ནས་ག་དུས་ནས་ཡག་ཤུགས་ཆེ་སེམས་དཔེ་ཡག་པོ་དེ་ནས་མ་ཡ། ཞོགས་ཀས་ཞིག་གོམ་པ་རྒྱག་ས་འགྲོ་ས་དང་། འདི་གི་ཡུལ་ལྗོངས་ཀྱི་རང་སྨྱོན་པ་རེད་བཞག་ལས་ད་དེ་ལ་ཡ། ད་འདི་ལ་པར་ཀིང་ག་རེ་ཁྱད་པར་བྱས་ན་ར་རྒྱལ་ས་དཀྱིལ་མར་བྱས་ན་གོང་ཆེ་དང་ད། འདི་རྒྱབ་ལོགས་ཐོག་ནས་ན་གོང་ཁེ་དེ་ངས་ལྟ་ཡིན་པ། ཕ་གི་ལ་ངས་ཞོགས་ཀས་ཆུ་ཚོད་7་པ་ནས་8་པ་9་པ་10་པ་ཆུ་ཚོད་3་བཞག་ན་སྒོར་མོ་6་འགྲོ་སོང་། དེ་ལ་སྒོར་མོ་1་ཞིག་འགྲོ་གི་རེད་ཤག་ད་ཆུ་ཚོད་3་བཞག་ན་སྒོར་མོ་3་མ་ཞིག་འགྲོ་གི་མ་ར། འདི་ཁྱད་པར་འགྲོ་གི་འདུག་ར། འདི་དང་ཆབས་ཅིག་ག་རེ་ཞུ་ཡིན་ཟེར་ན། ནི་ང་ཚོ་འདི་ན་བྷ་ན་ཧྥེ་ར་རེལ་ཝེ་སི་ཊེ་ཤན་ལ་པར་ཀིང་བཞག་ན་གོང་ཁེ་ཤོས་རེད། ཕ་གི་ལ་སྒོར་མོ་འདི་ཡིན་གྱི་རེད། ཁར་ས་སྒོར་མོ། ཉི་མ་25་བཞག་ན་སྒོར་མོ་6་རེ་7་སྦྱིན་བསམ་སོང་། ད་ཡག་པོ་ད་དྲན་འདུག་ད་ས་སྔོན་མ་སྔོན་མ་རེད། ངའི་སེམས་ཡག་པོ་དང་ཆུ་དེ་ཚོ་ཁྱེད་རང་ལ་བསྟན་གྱི་འདུག་ཅིག་ར། ད་ཡུལ་ལྗོངས་དེ་ཚོ་རག་ཡོད་མ་རེད་ད། སེམས་ཀྱི་ད། དེ་རག་ཡོད་ད་དཔེ་དཀོན་པོ་རེད་ད་ཆུ་དང་དེ་ཚོ་ད། ད་ཞོགས་ཀས་ཞོགས་དེ་འདྲའི་འགྲོ་འགྲོ་བར་ད། ནི་ཨ་ཤི་ཡག་པོ་འགྲོ་རང་ནས། ཨིན་ཇི་དེ་ད་ཞོགས་ཀས་ཞོགས་ཀས་སེ་ཀལ་དང་འགྲོ་ཡིན་ག་འདྲ་དེ་ག་འདྲ་དེ་ཉག་པོ་འགྲོ་ད་ཤི། ད་དེ་ནས་མ་བྱས། ཡུལ་ལྗོངས་ཀྱི་ཆུ་འགྲོ་བ་དེ་སྟེ་དེ་ལ་ཅིག་བསྡད་པ་རེད་པ། འོ་འདི་འདྲ་རེད་སྐྱིད་ཉག་པོ་འདུག་ཟམ་པ་དེ་མ་ཉུང་མ་རེད། ཨིན་ཇི་དེ་ཚོ་ཁ་ཤས་ཡོ་ག་འགྲོ་ཆེད་དུ་ཞིག་ཕ་གི་འདུག་ད་ད་སེམས་ག་ལེ་ཅིག་ཤོར་ད་ས་ན་སི་ནེ་མེ་ཊིག་ཤོ་ཁྱི་ན་མ་རེད། ག་འདྲ་ད་ད་སེམས། ཉག་པོ་འདུག་ཆུ་རྒྱས་ན་འགྲིག་གི་ད་འདི་ཡོ། དབྱར་ཁ་འགྲོ་ན་ཆུ་རྒྱས་ཀྱི་ད་ཡ་ཡ་གྲང་གྲང་འགྲོ་འདུག་ད་དགུན་ཁ་ཆག་འགྲོ་ར། སྟོན་ཁ་ལ་བ་ད་དཔྱིད་ཁ་ལ་བ་ད། འདི་ལ་བ་དེ་འདྲ་རེད་ལས་ས་ཆ་དེ་སྐྱིད་པོ་དེ་འདྲ་ལ་བ་ནི་ཡོ། འདི་ག་འདྲའི་སྐྱིད་པོ་དང་ས་ཆ། ཡིན་པ་རེད་ལས་ས་ཆ་དེ་འདྲ་ད། ད་འདིར་མ་ལོག་འགྲོ་དགོས་རེད། མ་གཞི་འགྲོ་སྤུ་གུ་དང་གཟུགས་པོ་རོགས་རྩེ་དེ་ཤི་ཉེན་ཅན་ཡ། ད་ལོ་ཆེན་པོ་དེ་ཚོ་ང་ཅག་སྤུ་གུ་དང་ཞེ་དྲག་ལྟ་དགོས་མ་རེད། ད་ཁོ་རང་ཚོ་གཟུགས་པོ་རྩེ་འཕྲོད་བསྟེན་བྱེད་དེ་རེད། ད་ང་ཚོ་ཡར་ལངས་གོམ་པ་ཡར་འགྲོ་དེ་ར་གཅིག་པོ་འགྲོ་ར་ད། སེམས་བདེ་པོ་འདུག་འོ་འདི་རེད་རེད་དེ་རྒྱ་ར་ནས་ཅིག་སྟོན་འདོད་བྱེད་རོགས། རྒྱ་མ་རག་པས་ན་དེ་རང་མཚམས་བཞག་རྒྱུ་བྱེད། ཚང་མ་རྒྱབ་སྐྱོར་མུ་མཐུད་དུ་གནང་རོགས་གནང་ཞུ་ཡིན། གཙོ་བོ་དེ་ཁྱེད་རྣམ་པ་རྒྱབ་སྐྱོར། འདི་ལ་ནང་ལོགས་ལ་འཁྱམ་ས་འདྲ་མི་འདྲ་ཡོད་རེད་ཡང་ང་དུས་ཚོད་མེད། མ་འོངས་པ་ལ་ཕུལ་ཆོག་པ་ཞུ་ཡིན་འདུག་ད་ལྟ་ཊེན་ཊི།